བཱབ་རེ། ད་ཅིག་ག་འདྲ་ཟ་ཡ་རེད་འདྲ། དེ་ཞིམ་པོ་རེད། རོ་སི་བྱེད་ཀྱི་ར། ཨོ་ལ་ལ། མོ་རང་ག་འདྲ་ར་བྱིན་ཁྱེད་ཡིན་ན་གང་ཞིག་གཏུམ་ན་དེ་གས་ཉོས་སོང་། ང་ཚོ་སྨྱོན་པ་ཆགས་ཚར་ད། ང་ཚོ་ནམ་རྒྱུན་དེ་ནས་ཉོས་མོ་རུ་ནང་ཏ་ལབ་ལ་བླུག་ཡ་ར། ད་ཡང་འདི་ཁྱེར་འགྲོ་ར། ཨའོ་པི་ཀལ་ཁོ་དོ། འབྲས་དུ་ད་འབྲས། འདིར་སྒོར་མོ་15་འགྲོ། སྒོར་མོ་2་དེ་པེ་ས་99་རེད་ཤག་ར། དེ་ཕལ་ཆེར་སྣུམ་ནང་སྐྲག་རྒྱུ་རེད་ཤག་དེ་ཐེངས་མ་གཅིག་ལྟ་རྒྱུ་ལྟ་ཡ་རག་སོང་། ད་ཉོས་སོང་དེ་ཏག་ཏག་གང་། ད་རྔན་པ་སྔ་མོ་ཉོ་ས་གཅིག་འགྲོ་ར། ད་འདི་ནང་ཅོས་ཞེ་པོ་ཅིག་འདུག་ཨ་ལེ་སང་ཉིན་ཡོད་རེད་སྒོ་ཕྱེ་ར། ང་ཚོའི་བྷས་དེ་ལས་ཅི་མི་འདུག་ཚང་མ་སི་ཊག་ཆགས་དེ་གཞན་ཡིན་ནི་མ་ཡོང་གི་ཚོ། དེ་གའི་ཟ་ཡ་ཞིམ་མདོག་ཧོ་དེ་ནི་བཙོང་ཡ། Take a photo. Abbas, come here. This group, take a photo. All right, so then it's narrow, so just kind of squeeze in a straight line. Uncle John, Uncle John. Stay right You guys need more space? We need to. Hey, we have space. བཟོ་བྱ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དབྱིན་ཇིའི་སྐད་ཆ་བཤད་མཁན་རེད། གསར་འགོད་པ་མང་པོ་ཞེ་པོ་ཅིག་སྐད་གཏོང་བཞག་ཡོད་གསུང་གི་འདུག་དེ་ཡིན་དུས་ཙམ་པ་ད་འདི་ཉེན་ཁ་ཡོད་མཁན་ང་ཚོ་བོད་པ་དེ་ཚོ་མར་ས་ལ་མར་བསྡད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ཨ་ནི་འོག་ནས་ཐག་རིང་པོ་དེ་ཚོ་ནས་ལ་ནང་ལོགས་ཅིག་མཐོང་ཡ་ཅིག་ཡོད་པ། དེ་མ་ཚད་ཀྱི་ད་ལྟ་ལམ་ཁ་ནས་མོ་ཊ་གཏོང་འགྲོ་མཁན་རེད། དབྱིན་ཇི་མི་དེ་ཚོ་གི་ང་ཚོ་ནང་ལོགས་ཡོད་ག་རེ་བྱེད་ཀྱི་ཡོད་མེད་གསལ་པོ་ཞེ་པོ་ཅིག་མཐོང་ས་རེད། དེ་ཡིན་དུས་ཙམ་པ་སྐུ་མཁྱེན་ང་ཚོ་མདུན་ལ་དེ་ནས་ལངས་བསྡད་མཁན་དེ་ཚོ་ཁོང་ཚོ་གི་རེ་བ་ག་རེ་བྱེད་ཀྱི་འདུག་ཟེར་ན། རྣམ་པ་ཚོ་མར་ཞུས་ཐུབ་པ་ཡིན་ན་ཨ་ནི་དགེ་མཚན་དཔེ་ཆེན་པོ་འདུག་ལབ་ཀྱི་འདུག་ཨ་ནི་ནང་ལོགས་ཅིག་གསལ་པོ་དཔེ་མཐོང་ས་རེད་ལབ་ཀྱི་འདུག་ཨ་ནི་དེ་རྣམ་པ་ཚོ་སྐུ་མཁྱེན་མར་ཞུས་ཐུབ་ཀྱི་འདུག་ན་མར། Quality and caring. Until I accomplish this, I will burn myself again and again. Lies, people die! China lies, people die! Out, out, out! Out, out, out! Free Tibet now! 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 Tibet belongs to Tibetans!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  སྣ་ཡིན་གྱི་ལག་དེ་ད་བཟོས་ཤག་ཚེ་ད་ཚེ་རང་ཆུ་ཚོད་12་ཡོལ་ཞིག་སོང་དུས་ཕ་གི་བཙོང་ཡས་དེ་འདྲ་དེ་ཞིག་གནང་ཡོད་འགྲོ། གང་བཙོང་གི་རེད་ལ་ད། བྱི་རིལ། ཅིག་བཏང་འགྲོ། བྱི་རིལ་བཙོང་གི་རེད་ལ་ལེ་པོ། གཅིག་ཡོད། ཨིད་ལི་བོན་ཌ། ཨིད་ལི་བོན་ཌ་ད་རེས་བོན་ཌ་ཟ་ཡིན་པ། དེས་མོ་ཊ་ཉུང་བ་འགྲོ་ཤེས་ད་ད་འགྱེལ་ད་བྱེད་ཉིན་འདི་ཉིན་མི་འདུག་མོ་ཊ། བྷས་ནང་འགྲོ་ཡ་དཀའ་ལས་རེ་ཆགས་སོང་ཡ། དུས་ཚོད་ཞེ་དྲག་ཡོད་མ་རེད། ད་ང་ཚོ་གམ་པེག་རྒྱབ། པ་སངས་མོ་ཊ་ཨེ་འདྲ་ཞིག་སླེབས་ཤག་ཨོ་ཊེ་སི་ལ་སླེབས། ད་འོ་འདི་མོ་ཊ་ནེག་སི་མོ་ཊ་འདི་ཡིན་པས། པ་སངས་ཀྱིས་ད་རིང་འདི་ག་ཁྲིད་སོང་། ད་ཉི་མ་རླུང་རྟའི་དང་པོ་ཉོ་གི་ལ་ས། ཡ། བྱས་ལ་འདི་ང་རང་དང་པོ་ལས་སླ་པོ་ཉོ་གི་ལ་ཚོང་ཁང་འགྲོ། ང་ཚོ་འགྲོ་ས་དེ་སླེབས་འགྲོ་ད། ཁྲོམ་ཨེ་འདྲ་ཞིག་སླེབས་སོང་། ང་ཨེ་འདྲ་ལྟ་ཡ་དགའ་པོ་ཡོད་རྙིང་ཁྲོམ། ཡ། པ་སངས་ལ་ཡག་པོ་ལྟ་ན་གཟི་རག་རེད་གཟི། གཟི་ངོ་མ། ག་པ། དངོས་གནས་ཡིན་ན། ག་འདི། དངོས་གནས་རེད་ཡ་ཤི་ན་ལ། འོ་དེ་ཡག་པོ་རེད་ད། ཡག་པོ་རེད་ད། ཡག་མོ་ཡང་བསྐྱར། ཏག་ཏག་ཤོམ་ན་ཉོ་ཡ་རེད་ག་རེ། མ་རེད་ད། ང་པ་སངས་ལ་ཧ་ཡང་ཞིག་ཉོ་ཡ་ཡིན་ཀུ་ཅི་ཁ། ཆབ་ཀྱི་ས་ཧ་ཡང་ཆེ་ཆེ། དེ་དེ་དེ། དེ་འདྲ་ཞིག་ཉོ་སྤྲད་ཡིན། དེ་དངོས་གནས་ཡག་ཐོག་ཁོག་འདུག་ད་ཡང་། ནང་ལོགས་དེ་གཙང་མ་ཅིག་བཀྲུས། ཨ་མ་ཉན་བྱེད་ནུས་དེ་ཡང་བཀྲ་ཤིས་ན་བཀྲ་ཤིས། ཨ་ནི་གང་འདུག Thank you. ཨ་སེ་འདྲ་ཞིག་ཉོས་ཡོད་མོ་ལ། སྟོད་སྙིང་རྗེ་རུ་ཞིག་འདུག་ཉི་མ་ཚ་ཞིག་འདུག་ཁོ་རང་ཚོ་བསྡད་ས་དེ་སྙིང་རྗེ། Oh, bag. ས་མོ་ཉི་མ་ནས་དེ་འདྲ་རེད། ལག་པ་ལ་ཟ་ཡ་ཅིག་ཁྱེར། ད་ཡ་དེ་འདྲ་རེད་ཤག་གང་ཟ་གི་ཡོད། ད་རང་ཞོགས་ཀས་ར་གང་གཅིག་པོ་རེད་བསམ། འགྲོ་བ་ལ་མ་ཐོག་ཐོག་ཐོག་ལ་འདི་སྐྲག་དེ་ཤག་དེ་ཚོབ་ཚ་པོ་འདུག་པ་ས་མིང་ག་རེ། རྒྱ་གར་ཚོང་ཁང་ནས་ཁ་སང་ཉོས་སོང་། ཨ་ལས། ཟ་ཡ་གསར་པ་ཞིག་ད་དཀོན་མཆོག་གསུམ་རྒྱ་གར་སླེབས་ལས། རྒྱ་གར་སླེབས་པ་དང་གཅིག་པ་རེད་ཤག་རྔན་པ་སྔ་མོ་ཉོས་སར་ཁྲི་སྐོར་དང་ཕེབས། ད་དང་རྒྱན་ནས་ཆབ་གསང་འགྲོ་གི་འདུག་ར། ཐིམ་ཕུ་དང་ས་ལས་བཅད་མི་འདུག་ཁ་སང་དེ་ལ་ཀ་ཧྥེ་ཞིམ་པོ་ཅིག་རག་སོང་། འདི་ཅིག་བཏུང་། དངོས་གནས་སྐྱིད་མདོག་ཁ་པོ་འདུག་དེ་ལ། ཨ་སོ་ངུར་དེ་ཅིག་གང་ལ་དགའ་པོ་རེད་ལབ་ན། ངའི་སེམས་པ་ཨ་སོ་པེ་ར་ལ་ཡ་དེ། ཁྱེད་རང་ཧ་གོ་ར་ཡ། ཁྱེད་རང་གིས་མིག་སི་བཟོས་དང་ཀོ་ཤི། ཁྱེད་རང་གིས་མིག་སི་ཅིག་བཟོས་དང་ངས་དེ་ཆུ། མེ་སོ་པག་ལ་དགའ་པོ་རེད། མེ་སོ་པག་གོ་དོ། དེ་རེད། དེ་བར་ཧྥི། མེ་སོ་པག་དེ། ཨོ་ལ་ལ་འོ་དེ། དེ་ཌ་རའི་དེ་རེད་དོ། དེ་ཡག་པོ་འདུག་དེ་དཔེ་ག་འདྲ་བཟོས་ད། ལོགས་ཀ་ལོགས་བཟོས། ཇུ་ལེ་པི་འདུག་ལ་ཀྲུ། ཨ་མ་ང་ཚོ་ལ་ལ་ཀྲུ་དགའ་པོ་རེད་ད། ད་ཉི་མ་གཞུག་གཞུག་ཡིན་པ། རྩམ་པ་ཉོ་བར་འགྲོ་བསྡད་ཡོད། ད་དགོང་དག་པེག་རྒྱབ་ལོག་འགྲོ་ཡ་རེད། ད་རྩམ་པ་ཡར་ཀླུང་རྩམ་པ་འདི་དཔེ་ཞིམ་པོ་འདུག་དེ་ཁྱེར་འགྲོ་ཡིན་པ། ཀྲང་གསར་པ་ཡིན་ན་ཅིག་འགྲོ་ན་སྒོར་མོ་1་ཁྱེར་ས། ད་ཁོ་ཅིག་གསར་པ་འགྲོ་ཐུབ་ས་མ་རེད། ང་ཚོ་དེ་རང་རང་ནས་ཉོ་དགོས། འགྲོ་འགྲོ་ཁར་དུ་འགྲོ་ཡ་རེད། जल्दी करो। भाइयों बहनों। མི་དེ་དང་འདི་འབྲས་ཅོའི་སི་ག་འདྲ་འདུག་ཨ་མ་དེ་ནས་ཡང་ཆ་ཚང་འབྲས་རེད་ཤག་ལའིན་འདི། རྩམ་པ་དེ་འདི། དེ་ཉོས་རེད། རྩམ་པ་རེད། ཡ་ང་ཚོ་བོད་པ་ཡར་ཀླུང་རྩམ་པ། ཁ་སང་བསོད་ནམས་ཉོས་འདུག་ཨ་ཞིམ་པོ་འདུག་པ་སངས་ནང་ལས་འདུག་ཡར་ཀླུང་རྩམ་པ་ལུག་ཆ། ཡར་ཀླུང་རྩམ་པ་དགོས། ད་ཇེག་སན་ཧའི་ཀོ་ཧྥི་འཐུང་ག་འགྲོ་གི་ད། ཁ་སང་ཀོ་ཧྥི་ཞིམ་པོ་ཞིག་འདུག་ཨ། ང་རང་ཐེངས་མ་དང་པོ་དེ་མ་ཉོ། ཞུ་གུ་སབ་ཝེ་ཕ་གི། ཞུ་གུ་ང་ཚོ་རེ་ལི་འགྲོ་ཡ་རེད་ཕ་གི་ནང་ལ། ཕ་གི་དུ་ཇེག་སན་ཧའི་ཊི་གི་སབ་ཝེ་སི་ཊེ་ཤན་ཕ་གི་འགྲོ་ཡ་རེད། རེ་ལི་མགྱོགས་ཡོད་རེད་ས། ཨོ་འདི་ཀོ་ཧྥི་འདི་ནང་དཔེ་ཞིམ་པོ་འདུག་ཁ་སང་ང་ནི་འདི་ཞིམ་པོ་བྱུང་སོང་། ང་ནི་ཡང་འདི་ཀོ་ཧྥི་འདི་ཞིམ་པོ་འདྲ་ཞིག་འདུག་ཟ་ཁང་འདི། ངས་འདི་ང་ཡིན་པ་ཧྥ་རའིཌ་མོ་མོ། ནི་ཅོ་མིན། ང་སུ་ར་ཝན་དུ་ཅོ་མིན། ཨ་ནི་སུབ་ཅིག་ང་ཡོད་རེད། དེ་རེད་ཤག་དེ་ཟ་ཁང་མིང་། ཁ་ཚ་ཟ་ཁང་། ད་ཧྥ་རའིཌ་མོ་མོ་ཞིམ་མདོག་ལ། 30་སྐད། ཁོ་རང་གཉིས་ཅོ་མིན་རེད་ཤག་ལས་ཅོ་མིན། ནི་སུབ་ཅིག་ཐུགས་རྗེ་གནང་། ཝའོ་ཐུགས་རྗེ་ཐུགས་རྗེ། དེ་ད་འདི་སྒོར་དེ་བ། མིན། ཞིམ་མདོག་ལ། ང་ཚོ་ངེད་ཚོ་ལ་སེམས་པ་སྐྱིད་པོ་ར། གཏོང་ནོ། ཡ། ཨ་ནི་ཡིན་ན་དེ་ལས་བས། ང་ཚོ་སླེབས་པ་སེམས་པ་སྐྱིད་པོ་ར་མགོ་གཏོང་མི་འདུག་ས། ཁ་སང་། མོ་མོ་ལ་སུབ་ཡོད། དེ་ག་ལེ་རེ་ཀྲོ་སོང་ཆུང་བ་དེ་འདུག་ཨ། ཁ་སང་ང་འདུག་ཨ། ང་ནི་ཡར་ཀླུང་རྩམ་པ་ཟ་ཡིན་ས་འདི་ཁ་ལག་རེད། ཕྲའི་མང་པོ་ཡོད་ཞིམ་པོ་འདུག་ཅེས། ད་པ་སངས་སྤུ་གུ་སླེབས་འོ་ར་ནང་འགྲོ་ཁ་ལག་ཟས། རེ་ཐོན་སོང་འགྲོ་ཧོང་ཀོང་ལྟ་འགྲོ། ཨ་ཅེ་ཧོང་ཀོང་ས་འདྲ་མ་སོང་། དངོས་གནས་ཅི་འདྲ་ང་མགོ་མ་ཚོས་ཁྱེད་རང་འདི་ན་ཁྱོད་ཉོས་རེད། ངའི་ཁ་ལ་ཉན་གིན་མ་རེད། སུབ་ཡོད་ཞུ་མི་འདུག་ཁ་སང་ཡི་ནང་ལ་སུབ་ཟེར་གྲང་ལོག་པ་ཉམས་ཟེར་ར། མོག་ཤ་ཉོས་ཡོད་རེད། ཤ་ཁྲ་ཡ་ལེབ་ལེབ་ཆེན་པོ་དེ་འདྲ་ཉོས་སོང་། རྒྱུག་ནས་འགྲོ་གི་འདུག་ད་དཀོན་མཆོག་ནིའུ་ཡོག་ལའིཕ་དེ། འོ་འདུག་ལི་ཌལ། ཨ་རི་ལ་ལི་ཌལ་འདུག་ད་ང་ཚོ་ཊར་གེཊ་ཚོང་ཁང་དེ་སླེབས་སོང་། ཆུ་བོ་ཏོལ་དེ་འདྲ་མི་ཞིག་བཏང་འགྲོ་ཡ་རེད། ཕ་ནས་དེའི་བར་དུ་སླེབས་ཡ་ལ་དཀའ་ལས་ལ་ཀུན་སི་མོལ་ནས་དེའི་བར་དུ་ལ་ཉིན་མོ་དེ་འདྲ་བསྟན་སོང་། འོན་ཏེ་ད་རེས་ཀུན་སི་མོལ་ཁྲིད་ར། འོན་ཏེ་ད་རེས་ཀུན་སི་མོལ་ཁྲིད་ནས་ག་ར་རེད། ཧང་གོ་ཅི་ར་སི་ཁོ་རང་ལ། ང་ཚོ་ཅ་ལག་དེ་སུ་ཉོས་རེད། ཁ་སང་མོ་ར་ཉོ་ཆ་དེ། ངའི་ཉོ་ཆ་དེ། ཁ་སང་མོ་ར་དེ་ད་ཇི་གོན་ཞུ་ཞུ་དུ་ག་འདྲ་ར་ཞིག་ཁྱེར་གི་ཡོད་ན། ཚོང་ཁང་སྐད་གྲགས་ཆེན་པོ་དེ་སླེབས་སོང་ད་ད་རེས། ཊར་གེཊ། པ་སངས་ལ་ཅོ་ལ་ཡང་པ་སངས། ཨོ་ཡ་དེ་འདྲ་ནི་གང་རེད། དེ་སུ་སེམས་པ་སྐྱོ་ས་རེད་བ། ང་དེ་ཅུ་ད་ལ་འདི་དེ་ག་ཕྱིན་ན། ཉི་མ་ཁྱང་སུད་སི་ནས་ཕར་ལོར་དེ་ཞུ་གུ་ངུ་ཡིན་ད་སུ། སེམས་པ་ཞུ་སྐྱོ་ས། སེམས་པ་ཞུ་སྐྱོ་ས་ཨ། ད་ཟླ་བ་ཁ་ཤས་ཤིག་དེ་ཨིན་ཇི་གི་ཏེ་སི་སྦྱང་། ངས་དེ་ག་ལས་ཀ་ཏེ་སི་བྱེད་ཡོང་། ལས་ཀ་ཅིག་བཙལ། པ་སངས་ང་གཉིས་གཟིངས་ཤ་ཏེ་སི་སྐྱོ་ཟ་ཆེ་སེམས་ཤིག་ད་ཡི་གེ་པ་པ་སངས་པ་སངས་ལས་ཀ་འགྲོ་ར་ངས་རོགས་པ་ཡུན་རིང་པོ་བསྡད་ན། ཨ་ནི་ཨ་སུ་པོ་ཝུ་མེན་ཆན་ལི་གི་ཅི་ཅི་འོ། ཆུ་ཆུང་འདི་ཀྱང་ཉོ། ད་གང་ཞིག་ཁོ་རང་ཚོ་ཁྱེད་ཚ་བོ་ནས་ལས་ཀའི་ཉོ་ཆ་འདྲ་མི་འདྲ་རྒྱབ་ར་སྒམ་ནང་ལ་ཤོང་གི་ཡོད་ལ་མེད་ན་གང་ཞིག་ཤོང་མ་རེད་ད། ཨ་ཡ་ད་རིང་མང་ཤོས་འདྲ་བཞིན་ཅན་ཉོ་མ་ས། ཚོང་ཁང་སླེབས་ན་དཀའ་ལས་ཁག་གི་འདུག་ཨ་ནི། དེ་ས་ལས་ཀ་བྱེད་མ་ས། ད་རིང་དེ་ཡང་ཌོ་ལར་སེམས་པ་རྫིག་པོ་ར་བརྡབ་ཏུ་སི་སི་གྲབས་སྟངས། སྙིང་རྗེ་འདུག་ད་པཱ་ལགས་བཙོང་བཞག་མི་འདུག་ད། ཨ་ནི་འོ་ཡ། ད་དེ། ཀེམ་པིང་འགྲོ་ག་ས་པཱ་ལགས། པཱ་ལགས། པ་ས་ནི་དང་ཙ་མར་གོ། ཀེམ་པིང་། སྐྱིད་ཐག་ཆོད་ཤག་སྤུ་གུ་སྐྱིད་ཐག་ཆོད་ཤག་སྤུ་གུ་པཱ་ལགས་མཉམ་དུ་སྦྱར་ནས་སྐྱིད་ཐག་ཆོད་ཤག་ད། ཁ་སང་གི་བག་ཚ་མར་གོ་ཟོས་ཟོས་ལ་ཡིན་ཏེ། ཞིམ་མདོག་ཁ་ཆེ་ཤོས་རེད། ཞིམ་མདོག་རང་ཟོས་ར། བློ་འདས། བློ་འདས། བག་ཚ་མར་གོ། སྐྱེ་དམན་གྱིས་ད་བརྩེ་བ་བྱས་ནས་ཁྱེད་རང་ལ་ཝའི་མོ་མི་ཐའི་ཟོས་ད། པ་སངས་ཀྱིས་ཁྱེད་རང་ལ། ཆོ་ག་རྒྱ་ནག་ཡ་སྙིང་རྗེ་པོ་རུ་ཞིག་མཐོང་ཡ་བྱོ། ཨ་ཏུ་སྟེ། འདི་ཁང་པ་རྫིག་པོ་ཞིག་རྒྱག་འདུག་དེ། ཨ་ལེ། དེ་ད། དུ། ཕ་གི་བ་དེ། དཔེ་རྫིག་པོ་རྒྱག་ཤག་ཁང་པ་དེ་སུ་ཡིན་ན་ད་མི་གཅིག་ཉོས་ར་ས་བ་རྒྱག་འདུག་ཨ་ལེ། དེ་ཕྱི་ཕྱོགས་རེད་ཡ། ཕྱི་ཕྱོགས་རེད། ཨ་ལེ། དེ་སི་ཊི་ནས་ཨེ་པུ་རུབ་ལེན་ན་ར། ཨ་ལེ། ཡང་ཆོག་མཆན་འགྲོ་ཞུ་བ་ཆེ། རྒྱག་ཆོག་ད་ད་སུ་སུ་དེ་ཚོ་དེ་རེད། མང་ཆེ་ཁང་པ་འདི་རེད་ཤག་དེ་ཨ་རིའི་ཁང་པ། སུད་སི་ཁང་པ། དེ་ལས་ད་དུ་སྐོར། ད་རང་ཞོགས་ཀས་དེ་རེད། ཡར་ལངས་བྱས་ཐོན་ལེན་པ། ཏོང་ཙེ་ད་རིང་འགྲོ་གོ་ར་སི་ན་ཡིན་གྱི་པའི་ལག་ལེན་པ། སི་ན་ད་རིང་ཡང་འགྲོ་འདུག་བློ་ལྡན་དེ་བ་དུ་སྐྱེས་སོ། ཆར་པ་སྐྱིད་པོ་ཞེ་པོ་ཞིག་རྒྱག་སོང་བས། ཞོགས་ཇ་ཟ་སླེབས་འདྲ་ཆགས་སོང་། ཀོ་ཧྥི། ཨ་མ་དེ་སྣུམ་འདྲ་བག་ལེབ་སོབ་སོབ་བཟོས་ཤག་ལ་ད་སྣུམ་འདྲ་བག་ལེབ་ཞིམ་པོ་ཡོད་ད། པ་སངས་ཡང་ད་ཕ་གི་གཅིག་བཟོས་རེད་ཤག་ངས་དང་པོ་སྤུ་གུ་ལ་གཅིག་བཟོས་འོ་ར། ཨ་མ་གོང་ང་ད་ཚ་པོ་ཚ་རྐྱང་ཤག་ཨ། ཁ་སང་ཐང་ཕ་གི་སི་ལིང་ཞིམ་པོ་ཞིག་འདུག་ཅར་ནི་དེ་སི་ཅར་ནི་ཡོད་ཞིམ་པོ། ཅར་ནི་ཅར་ནི། ཅར་ནི་ཡིན་འདུག་གཞན་པ་གང་མེད། ཅར་ནི་དང་སྒོ་ང་། ཨོ་མ། གློག་འདི་ཕར་འགྲོ་ཁང་པ་གཞན་པ་དེ་ཏིས་ལས་ཀ་ཡོད་ལ་སོ། ཁོང་ཚོ་སླེབས་ཡོད་ན་ང་ཚོ་ནང་མགྲོན་པོ་རེད་ཆགས་པ། बारिश आ रहा है། སླེབས་ཡོད་ས་མ་རེད། Hello. Hello. སླེབས་མ་སོང་། ད་ལྟ་ཁོང་ཚོ་སླེབས་མ་སོང་། དེ་སྤུ་གུ་ལ་རྔན་པ་བསྐུར་པ་ས་ར། པ་སངས། ཅོག་ཀེ་འདུག་བུ་མོ་འདི། བོང་ཏ་བཟོས་ཤག་ནས་མོག་མོག་ཨ་ནི་ག་རེ་ཅཊ་ནི་བཟོས་ཤག་འདི་ཤ། ཁྱོད་སྨྱོན་པ་རེད་ཤག་ད་ཡིན་ན། ཌོ་ལར་བཟོ་ག་རྒྱུ་ཨ། ཨོ་ཁེ་བའི། ས་བའི། ཨ་མ་སེམས་པ་སྐྱོ་བོ་རེད་ད། དྲག་པོ་ཕྱིན་འགྲོ། སྤུ་གུ་ཤན་སྤུ་གུ་ཡང་ངུ་ཟེར་བ་ཡང་། Oh my god. ཁོ་ཡང་ངུ་ཤག་སྤུ་གུ། འདི་སུ་རེད་འདི། འདི་སུ་རེད་འདི། ཡག་པོ་འདུག་འདི། ཨ་ལེ་རེད། ཅོ་ཅོ་བསོད་ནམས། ཨའིས་ཀྲིམ་ཟ་ར་ཁོར་ཏེས་འཇམ་ཏིང་ཅིས། ཨ་མ་འགྲོ་ར་ཏེ་ཅིས་སུ་ཏེས་ཀྱས། ཨོ་ལ་ལ། ད་རེས་ད་སུ་ད་རེས་ནབ་ཏུ་ཏེ་ཅེ། ཅོ་ཅོ་ད་དཔེ་ཡག་པོ་འདུག་ཕ་གི་ད་ཁོ་སི་མེ་ལ། རྨོ་མོ་གཞས་ཉན་དེ། དེ་འདྲ། རེད་ཤག་ཐུགས་རྗེ་གནང་ཡ་ཨེག་སེབ་བྱེད། རྨོ་མོ་སྤུ་གུ་ལྟ་ནས་ཨུར་རྩེ་ཕྱིན་བསྡད་ཤག་ང་ཚོ་གམ་ཕ་གི་བཞག་བཞག་འགྲོ་ཆོག་ཆོག་ཕྱིན། ད་རེས་གནམ་གྲུ་ཏག་ཏག་འགྲོ་བ་སོང་། ཨ་མ་ལགས་ཀྱིས་དེ་ཁ་ཉེ་ན་སྔོན་མ་ཁྱེད་རང་ཚོ་བཞུགས་ས་དེ་དཔེ་སྤྲོ་པོ་འདུག་ཨ། དཔེ་སྐྱིད་པོ་ཡོད། འགྲོ་ཕྱོགས་བདེ་པོ། དེ་ཆ་དེ་ཀ་ར་ཡིན་འཇུག་ཆ་ཤི། ད་ད་རིང་ཐེངས་མ་དང་པོ་ནིའུ་ཡོག་སླེབས་ཆ་ཞིག་བཟོས་ར་ཆུ། ཞེས་པ་སངས་ཡོད་ན་ཐབ་དེ་པོ་ར་ཕུལ་བི་ཛི་རེད་ཤག་ཐབ་ལ་ས་ཆ་མི་འདུག་པ་སངས་ཀྱི་དེ་ཅིག་ཟས་ཞོ་དེ་དཀོན་མཆོག་གསུམ་འདྲ་མ་འདྲ་བཟོས་ཤིང་གི་འདུག་ད་ལྟ་ཊ་ཕིག་ཞེ་དྲག་མི་འདུག་ད་ནིའུ་ཡོག་ལུང་པ་སྙིང་རྗེ་མོ་དེ་བཞག་འགྲོ་གི་རེད། ད་ཡང་སུད་སི་ལ། ང་ཚོ་ཡག་པོ་བྱུང་སོང་ནས། སུད་སི་ལུང་པ་ཆུང་ཆུང་དེ་ལ། གཞན་ས་ཆ་བ་ང་ཚོ་དེ་མི་འདུག་ལག་གི། ཡག་པོ་ད་སོ་སོ་སོ་དེ་ཚང་མ་གྲ་སྒྲིག་བཟོས་སྒམ་བྱ་རེ་སྤྲད་འདུག་དེ་གྲང་ཤུར་ཤུར་འདྲ་པོ་ཞིག་འདུག་ད་ད་ལྟ་ཆུ་ཚོད་1་དུ་ཏག་ཏག་བོ་ཌིང་བྱས་ལ། ཁ་ལག་ཏག་ཏག་སླེབས་ཡོད་ཀྱི་རེད་བ། ངའི་ཁ་ལག་ད་པི་ཙ་ཞིམ་པོ་ཡོད་པ་ཤོག་ད་ཡུ་ནའི་ཊེཌ་གི་གནམ་གྲུ་ནང་འཛུལ་ཚར་སོང་། ང་གཉིས་ང་རང་གཉིས་བསྡད་ས་ཡག་པོ་རག་སོང་། མི་གཉིས་བསྡད་ས། ཁ་ལག་གི་མེད་ནས། ད་བྲེལ་ལ་འདུག་དེ་མི་ཚང་མ། Flight connection ལོན་ཌོན་ནས་ཛུ་རིག་དུས་ཚོད་ཞེ་དྲག་མི་འདུག་འོན་ཏེ་ང་གཉིས་ནིའུ་ཡོག་ཊུ་ལོན་ཌོན་འབྱོར་སོང་། ཨ་ནི་ད་དེ་རང་ནས་འགོ་བཙུགས་ཚར་སོང་། འཇམ་ཐིང་ངེ་རེད་ཤག་ཏེས་སྒུག་དགོས་འདུག་ར། གཅིག་གཟིགས་དང་ལོན་ཌོན་གནམ་ཐང་འདི་ཤ་ཚ་པོ་ཞིག་འདུག་ད་ཆུང་ཆུང་། ཚོང་ཁང་འདྲ་མ་འདྲ་འདུག་ཨོ་ཁེ། གནམ་ཐང་ཆུང་ཆུང་ཡིན་པ་ཅིག་ལ་ཡང་ཅ་ལག་སྣ་འཛོམས་པོ་འདྲ་ཞིག་འདུག་ད། ཕ་གི་ནང་གཅིག་འཛུལ་ཡོད་ར། ཨེལ་ཝི་དེ་ཅ་ལག་གསར་པ་དེ་འདྲ་སླེབས་ཤག་ད་ཕ་གང་འདུག་ལབ་ན་ད་ག་སི་ཊོར་ཞིག་འགྲོ་གི་རེད་ད་ལོ། དུས་ཚོད་ཏེས་འདུག་ད་གེ་ཊི་བཏོན་མི་འདུག་ཨ། ཕ་གི་འདི་འདུག་ཊི་ཧྥ་ནི། ཊི་ཧྥ་ནི་གི་ཚོང་ཁང་འདུག་ང་ཚོ་ཕ་ནས་ནིའུ་ཡོག་ནས་གནམ་ཐང་ནེ་ཝར་ལ་ནས་སླེབས་རེད་བ། ཚང་མ་ལས་སླ་པོ་འདྲ་ཞིག་འདུག་ད་ཅེག་ཨིན་དེ་ཚོ་ད། ཨོ་ད་དེ་ཅིག་འོ་འདི་ལ་ང་ལ་དེ་ནས་ཅིག་ཉོ་ཡ་རེད་ཤག་ཆེ་ལག་པ་ལྟ་ཡ་འདྲ་བ་ཅིག་ཕ་གི་ཤ་ཚ་ལ། ང་ཡིན་ཡ་ད་དེ་ལ་ཨམ་ཅོག་ལྟ་ཡ་ཅིག་ཉི་མ་ནས་སྣང་བ་འགྲོ་གི་ཡོད་ད་ར། ཅིག་ལྟ་ག་འགྲོ། འོ་འདི་དེ་བོ་ཞུ་གིན་ད། གོང་ད་ཡོད་ཡོད་ར། ཨ་ནི། ང་ཚོ་གོང་ཡང་ལ་ཡ་མི་འདུག་ཨ་ལས་གོང་། འཇུ་ལྟ་ཡ་དེ་ཤ་ཚ་པོ་དེ་མི་འདུག་ཨ། ལག་པ་ལྟ་ཡ་ལྟ་ལོ། དེ་སྒང་དེ་ཉིད་རྗེས་དང་ཤོས་དེ། གོང་ལ་གོ་མ་ལྟ་ཆེ་ཡང་སྐད་ཆ་དྲིས་དེ་ནང་ལ་ཞུ་དེ་དྲིས་མི་འདུག་དེ་འདྲ་སྙིང་རྗེ་ལོས། ལན་ཌོན་ནས་ཛུ་རིག་གནམ་གྲུ། སོ་སོ་ཕྱིན་འགྲོ་ཡར་ཆ་ལེ། ཆུ་ཚོད་1་དང་སྐར་མ་ག་ཚོད་ལ་སོང་། 15། སུའིས་གནམ་གྲུ་ནང་ལ། ཅོག་ལེཊ། ཆུ་ཝལ་སར་སྤྲད་ཅིག་ད་ཡིན་ན་དཀོན་མཆོག་གསུམ་དེ་ཚ་བ་མེད་ན་ཤིན་ཏུ་ལན་དེ་སུའིས། སུའིས་ལ་བདེ་པོ་ཕྱིན་འབྱོར་སོང་། Ausgang, Baggage Claim. ང་ཚོ་དེ་འགྲོ་ལ། དེ་ཡ་ཡོད་མགྱོགས་པོ་ཚར་གི་རེད་ད། པཱ་སི་པོར་ཊི་བསྟན་རེད་བ། སྒམ་ལེན། ཨ་ནི་ཌིའུ་ཊི་ཧྥི་རི་ནས་ཅ་ལག་ཞིག་ཉོས་ཨ་ནི་ཚར་རེད་ལ། ཡ་ཡོད་མགྱོགས་པོ་ཚར་གི་རེད། ཨོ་ཊོ་མེ་ཊིག་ཅེག་འདྲ་ཞིག་ར། ཌིའུ་ཊི་ཧྥི་རི་སླེབས་རེད་བས། ད་ལྟ་གཅིག་དེ་སྒོ་བརྒྱབ་འདུག་སླེབས་ཡོད་ཕ་ཆུང་བར་ད། སུའིས་གནམ་གཤིས་ཡ་ཡོད་ཚ་པོ་འདུག་ལ་ཡིན། འདི་མར་ཐོན་ནས་བྷ་སི་ཅིག་ནང་ཁྲིད་སོང་། ང་གཉིས་སྒམ་དང་ཚང་མ་ཏག་ཏག་སླེབས་ས་རེད། ཡ་ཁྱེད་ཁ་སང་ག་འདྲ་བྱས། ད་ཛུ་རིག་སླེབས་སོང་ལེ། ཕ་ཡུལ་གཉིས་པ་ར། ང་ཚོའི་ཕ་ཡུལ་གཉིས་པ། འདི་ནས་ཡང་ཆར་པ་ཞེ་དྲག་བརྒྱབ་མི་འདུག Welcome home back. མཆོད་ཁང་གི་ཞལ་མཇལ་ཅིག་ཞུས། མཆོད་ཁང་ནང་ལ་མ་ནི་ཕེབས། ངེད་ཀྱི་སྦལ་ཀོན་ནང་ས་མེ་ཏོག་ཆུ་རྒྱག་ཡིན་པ། ད་རང་ཞོགས་ཀས་བསྟན་འཛིན་ཆུ་རྒྱག་རག་ཡོད་མ་རེད། ཁོ་ལས་ཀ་འགྲོ། ད་ངས་ཆུ་ཅིག་རྒྱབ་དང་ཤུ་ཁོ་རང་། ཆུ་མི་བྱེད་དེ་ཡང་ལ་ཅིག་ཞག་ག་ཅེ། སྐུ་མ་ཞུ་དེ་ནི་ཕར་ཞིག་ལྟ་ག་འགྲོ་ཡིན།